ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་དེ་རིང་གི་ངའི་སློབ་ཁྲིད་འདི་ཏོག་ཙམ་ཅིག་ནམ་རྒྱུན་དུ་མ་འདྲ་བ། ཏོག་ཙམ་ཅིག་དཀའ་ལས་ཁག་པ། ཨ་ནི་ཏོག་ཙམ་ཅིག་ཨ་ནི་གཟུགས་པོ་སྐམ་པོ་ཆགས་ཡ་ལ་གི་ཡོ་ག། ཨ་ནི་ཏོག་ཙམ་ཅིག་གཟུགས་པོ་ཤུགས་ཆེན་པོ་ཆགས་ཡ་ལ་ཡོ་ག། ཨ་ནི་ང་ཚོའི་གི་གཟུགས་པོའི་ནུས་ཤུགས་འདི་ཏོག་ཙམ་ཅིག་ཡ་ཆེན་པོ་ཡག་པོ་བཟོ་ཡ་ལ་ཨ་ནི་ཡོ་ག་འདི་ཡིན། ད་ཡིན་པ་ཡིན་ནའི་ཁྱེད་རང་དེ་རིང་ཐེངས་མ་དང་པོ་སྦྱོང་བརྡར་བྱེད་ཀྱི་ཡོད་ན། ངེད་ཀྱི་གློག་བརྙན་གཞན་པ་ཐེངས་མ་དང་པོ་ལ་སྦྱོང་བརྡར་གྱི་གློག་བརྙན་མང་པོ་ཡོད་རེད། ཁྱེད་རང་ཚོ་འདི་ཡིན་གཅིག་ཅིག་གནང་རོགས་གནང་། བདུན་ཕྲག་གཅིག་གཉིས་སུ་ཉུང་མཐའ་ལ་རོ། ད་གལ་སྲིད་ཁྱེད་རང་གཞོན་སྐྱེས་ཡིན། ཁྱེད་རང་ནམ་རྒྱུན་དུ་ལུས་སྦྱོང་གཞན་པ་མང་པོ་རྩེ་གི་ཡོད། ཤུགས་ཆེན་པོ་ཡིན། ངས་བྱེད་ཀྱི་ཐུབ་ཀྱི་རེད་བསམ་པ་ཡིན་ན། ཡིན་དང་ཡིན། བརྒྱ་ཆ་100་ནས་100། ཡང་ཁྱེད་རང་དོགས་པ་ཡོད་པ་ན་གློག་བརྙན་འདི་དང་པོ་གཅིག་གཟིགས། གཟིགས་ཙང་འདི་ངས་བྱེད་ཐུབ་ས་རེད། ང་ལ་སྐྱོན་ཡོང་ས་མ་རེད་བསམ་པ་ཡིན་ན། ཨ་ནི་ཡིན་པ་ཡིན་རོ། བྱས་ཙང་ཁྱེད་རང་གཟུགས་པོ་ཁྱེད་རང་འགོ་ཚུགས་དུས་ཙམ་པ་ལ་ཨ་ནི་ལུས་སྦྱོང་ཚང་མ་གཟབ་གཟབ་བྱས་ནས་གནང་རོགས་གནང་ཟེར་ཞུ་ཡིན་ལོ། ཡ་ཡ། དེ་ནི་ང་ཚོ་འགོ་བཙུགས་ཀྱི་ཡིན་ད། ང་ཚོ་ལུས་སྦྱོང་དང་པོ་འགོ་མ་བཙུགས་སྔོན་ལ་ང་ཚོ་གཟུགས་པོ་ཏོག་ཙམ་འགུལ་སྐྱོད་བཏང་ནས་གནང་ར་ཡིན་ད། འོ་ཡ། ཁྱེད་རང་ཚོ་ཞུ་འདུག་ཨ། ལག་པ་གཉིས་ཙབ་ཙབ་བཟོས་བྱས། ལག་པ་མདུན་ལ་ཡར་ནར། དེ་ནས་གནམ་ལ་ཡར་ག་ཚོད་ནར་ཐུབ་ཐུབ་ནར། ཏོག་ཙམ་ལྷོད་ལྷོད་བྱས་ནས། ཨོ་ཡ། དཔེ་ཡག་པོ། དེ་ནས་ག་ལེ་ག་ལེ་ལག་པ་མར་བཞག། ང་ཚོ་དཔུང་པ་དེ་རྒྱབ་ལ་གཡས་གཡོན་ལ་སྐོར་ར་རྒྱབ། གཅིག་བྱས། དབུགས་ཡར་ལེན། མར་བཏང་གཉིས་བྱས། དབུགས་ཡར་ལེན། དཔེ་ཡག་པོ། མར་བཏང་གསུམ། དབུགས་ཡར་ལེན། མར་བཏང་བཞི། དབུགས་ཡར་ལེན། མར་བཏང་ལྔ། དེ་ནས་ང་ཚོ་རྒྱབ་ནས་ཕར་སྐོར་ར་རྒྱག་བྱས་མདུན་ལ་ཡར་ཚུར་འཁྱེར་ཤོག། དབུགས་ཡར་ལེན། མར་བཏང་གཅིག། གཉིས་བྱས། དབུགས་ཡར་མར་ལེན་དུས་གྲོད་ཁོག་ཆེན་པོ་བཟོ་རེ་བྱེད་ཨ། གྲོད་ཁོག་གི་དབུགས་གཏོང་ལེན་དེ་ན་ཨ། དབུགས་ཡར་ལེན་དུས་ཙམ་པ་ལ་གྲོད་ཁོག་དེ་ཕར་ཆེན་པོ་བཟོས། དབུགས་མར་བཏང་དུས་ཙམ་པ་གྲོད་ཁོག་ནང་ལ་ཡར་ད། ད་ཁྱེད་རང་ཚོ་སྔོན་ནས་སྦྱོང་བརྡར་ང་མཉམ་པོ་བྱས་ཚར་ཡོད་ན་ཧ་གོ་གི་རེད་བ། ལག་པ་གཉིས་དེ་གཡས་གཡོན་གཉིས་ལ་བཞག། ལག་པ་གཡས་པ་དེ་གནམ་ལ་ཡར་བཀྱག། བཀྱག་བཀྱག་བྱས་གཟུགས་པོ་ཡར་ནར་ནར་བྱས་ནས། ཁྱེད་རང་ཡིན་གཅིག་མིན་གཅིག་རྐང་པ་ང་འགྲོ་བདེ་བོ་མ་ད། ཁྱེད་རང་སྐྱིལ་ཀྲུང་བཅའ་བྱས་བཞུགས་ན་འགྲིག་གི་རེད། གཡས་ལ་ནར་བྱས་ཏོག་ཙམ་བཞུགས། དབུགས་ཡར་ལེན། མར་བཏང་། དབུགས་ཡར་ལེན། མར་བཏང་། དབུགས་ཡར་ལེན། མར་བཏང་། དེ་ནས་ཡར་ཅིག་གང་ག་ན་འདུག་ནར་གི་འདུག་ཨ། དེ་ནས་ང་ཚོའི་ལག་པ་གཡོན་མ་དེ་གནམ་ལ་ཡར་བཀྱག། ལག་པ་གཡས་པ་དེ་ཕར་འཁྱེར་བྱས་ར། གྲུ་མོ་དེ་བསྐུམ། ནས་གཡོན་ཚུར་ནར། ག་ཚོད་ནར་ཐུབ་ནར། དབུགས་ཡར་ལེན། མར་བཏང་། དབུགས་ཡར་ལེན། མར་བཏང་། དབུགས་ཡར་ལེན། མར་བཏང་། ག་ལེ་ཡར་ཕེབས། ཨོ་སོ། ནི་ང་ཚོ་ག་ལེ་ག་ལེ་ཡར་བཞེངས་ཡིན་ད། ཡར་བཞེངས་བྱས་ང་ཚོ་ལག་པའི་ཚིགས་ཐོག་ཏོག་ཙམ་སྐོར་ར་རྒྱབ། ལག་པའི་ཚིགས་ཐོག་ཕར་རྒྱབ་ལ་སྐོར་ར་རྒྱབ། ཚུར་ནང་ལ་སྐོར་ར་རྒྱབ། རྐང་པ་ལག་པ་ཏོག་ཙམ་འགུལ་སྐྱོད་བཏང་། ལྷོད་ལྷོད་བྱེད་ར། ལྷོད་ལྷོད་བྱེད་བྱེད། ཨོ་ཡ། ད་ང་ཚོ་རྐང་པ་ཏོག་ཙམ། ང་ཚོ་རྐང་པ་རྒྱབ་ནས་མར་ད་སྒལ་པ་ཏོག་ཙམ་ནར་ཡིན་ད། ཁྱེད་རང་རྐང་པ་གཉིས་མཉམ་དུ་སྦྱར་ར། དེ་ནས་དབུགས་ཡར་ཅིག་ལེན། དབུགས་མར་བཏང་བྱས་ག་ལེ་ག་ལེ་སྒུར་སྒུར་བྱས་བྱས་ཕེབས། སྒུར་སྒུར་བྱས་བྱས་ག་ལེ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 ་ཕེབས་བྱས། དེ་སྒུར་སྒུར་བྱས་བྱས་དེ་ལ་ཏོག་ཙམ་བཞུགས། དབུགས་ཡར་ལེན། མར་བཏང་། གཅིག་བྱས། རྐང་པ་རྒྱབ་ནས་མར་པུ་ར་ན་གི་འདུག་བས། གང་ག་ན་གི་འདུག་བ། དབུགས་ཡར་ལེན། མར་བཏང་། གཉིས་བྱས། ཡིན་གཅིག་མིན་གཅིག་ས་ལ་ཐུག་དགོས། མགོ་པུས་མོ་ཐུག་དགོས་དེ་ནི་གལ་ཆེན་པོ་མ་རེད། ཁྱེད་རང་ནར་བ་ཙམ་གྱིས་འགྲིག་གི་ཡོད་རེད་བ། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། ག་ལེ་ཡར་བཞེངས། ག་ལེ་ག་ལེ་དེ་སྒུར་སྒུར་བྱས་བྱས་ག་ལེ་བྱས་བྱས་བྲེལ་བ་མེད་པ་བྱས་ལྷོད་ལྷོད་བྱས་ནས་ཡར་བཞེངས། ཨོ་བཞེངས་ཚར་འདུག་ཨ། ད་རྐང་པ་གཉིས་ཏོག་ཙམ་ཕར་སྒྲིལ་སྒྲིལ་བྱེད་རོགས། ཁྱེད་རང་ཡོ་ག་མེཊ་ཡོད་པ་ཡིན་ན། ཡོ་ག་ག་ཅིག་གདན་ཡོད་པ་ཡིན་ན། ཟུར་གཉིས་དུ་རྐང་པ་བཞག་བྱེད་རོགས། ཨ་ནི་ལག་པ་གཉིས་དེ་ཐལ་མོ་སྦྱར་བྱས་ག་ལེ་མར་ག་ཚོད་བཞུགས་ཐུབ་ཐུབ་བཞུགས། ཁྱེད་རང་གིས་དཔེ་མང་པོ་འགྲོ་མ་ཐུབ་ན་གལ་མ་རེད། ཁྱེད་རང་དཔེ་རྦད་ཁོ་རང་བ་པོ་དུ་འགྲོ་ཐུབ་ཐུབ་ན་ཡག་ཤོས་རེད་བ། མར་འགྲོ་བྱས་གྲུ་མོ་གཉིས་དེ་པུས་མོ་ནང་ལ་བརྡབ་བྱས། གྲུ་མོ་གཉིས་དེ་པུས་མོ་ནང་ལ་བརྡབ་བྱས། པུས་མོ་གཉིས་གྲུ་མོ་གཉིས་ཕར་འབུད་རྒྱག་བཏང་། འབུད་རྒྱག་བཏང་བྱས་མདུན་ནས་སྒལ་པ་ཙོག་ཙོག་བྱས་བྱས་མདུན་ནས་ཡར་བཞུགས། དབུགས་ཡར་ལེན། མར་བཏང་། གཅིག་བྱས། རྐང་པ་ལེགས་ཤ་ནང་ལོགས་ད་པུ་ར་ནར་གི་རེད་བ། དབུགས་ཡར་ལེན། གང་གི་ལོ། དབུགས་མར་བཏང་། གཉིས་བྱས། དབུགས་ཡར་ལེན། དབུགས་མར་བཏང་། གསུམ་བྱས། དབུགས་ཡར་ལེན། དབུགས་མར་བཏང་། བཞི་བྱས། ཐ་མ་གཅིག་ཡིན་ད། དབུགས་ཡར་ལེན། མར་བཏང་། ལྔ། དཔེ་ཡག་པོ། ག་ལེ། མར་ག་འདྲའི་འགྲོ་བ་ད་ག་ནང་བཞིན་གྱི་ཡར་བཞེངས། ཨོ་ཡ། ད་ལྷོད་ལྷོད་བྱས་རྐང་པ་ལག་པ་ཏོག་ཙམ་འགུལ་སྐྱོད་བཏང་། ད་ང་ཚོ་ལུས་སྦྱོང་དངོས་གནས་དཀའ་ལས་ཁག་པོ་དེ་ཚོ་འགོ་བཙུགས་ཀྱི་ཡིན་ད། འགོ་མ་བཙུགས་ཡིན་ན་ང་ཚོ་ལུས་སྦྱོང་དང་པོ་འདི། དང་པོ་འདི་ནང་ལོགས་ལ་ང་ཚོ་གི་རྐང་པ་གཉིས་འདི་བ་འདྲེ་འདྲེ་བྱེད་ར། ཡིན་གདན་ཏོག་ཙམ་ཁར་ཏུ་སོ་ཁྱེད་རང་ཏིས་ལས་ལ་འགྲོ་ར། རྐང་པའི་གི་གདན་གྱི་དཀྱིལ་མ་དེ་ལ་བཞག་བྱེད་ར། རྐང་པ་གཉིས་ཀྱི་མཛུབ་གུ་རྩེ་ཏོ་གཉིས་ཕར་ཚུར་ཁ་བཏགས། ཁ་བཏགས་ཚར་བའི་གཞུག་གུ་ལ་དེ་ནས་ང་ཚོ་གི་ང་ཚོ་སྒལ་པ་སྐེད་པ་བརྗོད་ར། སྐེད་པ་འདི་ཕར་འབུད་རྒྱག་བཏང་། ཕར་འབུད་རྒྱག་བཏང་བྱས་པུས་མོ་འདི་བསྐུམ། པུས་མོ་བསྐུམ་བྱས་འདུག་ཟེར་ནས་ང་ཚོ་ཨིན་སྐད་ཐོག་ནས་སི་ཀོ་ཊི་ལབ་ར། Wide leg squat། སི་ཀོ་ཊི་པོ་ཟི་ཤན་དེ་ལ་ཤོད་དེ་ར། སི་ཀོ་ཊི་པོ་ཟི་ཤན་དེ་ཡོང་ཚར་ན། ལག་པ་གཉིས་གཡས་གཡོན་གཉིས་ལ་བཞག་དབུགས་ཡར་ཅིག་ལེན་ད། དབུགས་མར་བཏང་ར། གྲུ་མོ་གཡོན་མ་དེ་ཁྱེད་རང་གཡས་པ་བྱེད་ཀྱི་ན་གཡོན་མ་བྱེད་ན་པུས་མོ་སྒང་ལ་བཞག་བྱས་གཡས་པ་ཕར་ནར། དབུགས་མར་བཏང་། དེ་ནས་དབུགས་ཡར་ལེན་ཁ་ཐུག་ཕེབས་ཤིག་དབུགས་མར་བཏང་གཡོན་ལ་ནར། དབུགས་ཡར་ལེན་ཁ་ཐུག་སུ་གཉིས་བྱས་ཡིན་ད། དབུགས་མར་བཏང་། གསུམ་བྱས། དབུགས་ཡར་ལེན་ཁ་ཐུག་སུ། Very good. དཔེ་ཡག་པོ། དབུགས་མར་བཏང་། བཞི་བྱས། དབུགས་ཡར་ལེན། ཨོ་ཟེ། དབུགས་མར་བཏང་། ལྔ་བྱས། དཔེ་ཡག་པོ། རྐང་པ་ཡག་པོ་ནར་གི་འདུག་པས། ན་ཟུག་རྒྱག་གི་འདུག་པས། དབུགས་མར་བཏང་། བདུན་བྱས། ད་ཐ་མ་གསུམ་ཡིན་ད། དབུགས་ཡར་ལེན། དབུགས་མར་བཏང་། བཞི་བྱས། དབུགས་ཡར་ལེན། ད་ཐ་མ་ལ། གཉིས། ཡང་བསྐྱར་གཅིག་དབུགས་ཡར་ལེན། ད་ཁྱེད་རང་དཀའ་ལས་ཞེ་པོ་ཁག་པ་ཡིན་ན། ཨུ་ཚུགས་རྒྱབ་བྱས་ང་མཉམ་དུ་མ་རྩེ་ཨ། ཁྱེད་རང་སོ་སོའི་གཟུགས་པོ་སོ་སོས་འགོ་ཚུགས་ར། ག་ལེ་ཡང་བཞག་བྱས། ཁྱེད་རང་འགྲིག་སོང་བསམ་པ་ཡིན་ན། མཚམས་བཞག་ཨ། ཨོ་སྟོད། ཨོ་ཡ། དཔེ་ཡག་པོ། ད་དེ་ནས་ང་ཚོ་ལུས་སྦྱོང་གཉིས་པ་དེ་འགོ་བཙུགས་ཡིན། ད་ཏིས་རང་ངལ་གསོ་རྒྱབ། ངལ་གསོ་རྒྱབ། ཤུགས་ཆེན་པོ་མ་གནང་ར། ཏིས་རང་ངལ་གསོ་རྒྱབ། དེ་ནས་ང་ཚོ་ལུས་སྦྱོང་གཉིས་པ་དེ་མར་ག་ལེ་ག་ལེ་པུས་མོ་ས་ལ་བཙུགས། པུས་མོ་ས་ལ་བཙུགས་བྱས། པུས་མོ་གཉིས་ཅིག་ར། ང་ཚོ་གི་སྐེད་པ་བར་ལ་ཁ་ཐུག་བཞག་ཡ་ཐབས་ཤེས་བྱེད། ལག་པ་གཉིས་ཅིག་འདུག་ཨ། ང་ཚོ་དཔུང་པའི་ཚིགས་ཐོག་བར་ལ་ཁ་ཐུག་བཞག་ཡ་ཐབས་ཤེས་བྱེད་ར། ཁ་ཐུག་བཞག་ཚར་ར། ཨ་ནི་ང་ཚོ་གི་རྐང་པ་གཡས་པ་དེ་ཕར་བརྐྱངས། ལག་པ་གཡོན་མ་དེ་གནམ་ལ་ཡར་བཀྱག་ར། ང་ཚོའི་ལག་པ་རྩེ་ཏོ་ནས་ཀྱི་རྐང་པ་རྩེ་ཏོ་བར་དུ་ཐིག་གཅིག་བཟོ་ཡ་ཐབས་ཤེས་བྱེད་ར། འོ་དེ་ལས་དབུགས་ཡར་ལེན། དབུགས་མར་བཏང་བྱས་གྲུ་མོ་དང་པུས་མོ་དེ་སྦྱར་ཡ་ཐབས་ཤེས་བྱེད། ཨ་ནི་དབུགས་ཡར་ལེན། གཅིག་བྱས། དབུགས་མར་བཏང་། གཉིས་བྱས། དབུགས་ཡར་ལེན། ནར་མདུན་ལ་ཡར་གཟིགས། དབུགས་མར་བཏང་། གསུམ། དབུགས་ཡར་ལེན་ནར། དབུགས་མར་བཏང་། བཞི། དབུགས་ཡར་ལེན། ཐ་མ་གཅིག་དབུགས་མར་བཏང་། ལྔ། དཔེ་ཡག་པོ། ངལ་གསོ་དགོས་ན་ཏོག་ཙམ་ངལ་གསོ་རྒྱབ། ཡག་པོ་འདུག་ཨ། ད་ང་ཚོ་རྐང་པ་སྤྱི་བོ་ལུགས་ཡིན་ད། རྐང་པ་གཡོན་མ་དེ་ཕར་བརྐྱངས་ར། ལག་པ་གཡས་པ་དེ་མདུན་ལ་ཡར་བརྐྱངས། དབུགས་ཡར་ཅིག་ལེན་ད། དབུགས་མར་བཏང་ནར། གཅིག་བྱས། དབུགས་ཡར་ལེན། མར་བཏང་ནར། གཉིས། དབུགས་ཡར་ལེན། མར་བཏང་། གསུམ། དབུགས་ཡར་ལེན། མར་བཏང་། བཞི། དབུགས་ཡར་ལེན། མར་བཏང་། ལྔ། དཔེ་ཡག་པོ། ཏིས་ཙམ་ང་པ་རྒྱབ་པུས་མོ་ང་བཙུགས་ནས་ངལ་གསོ་རྒྱབ། ཏིས་ཙམ་བཞུགས། ད་ང་དེ་རྔུལ་ནག་རྒྱག་ཐོན་གྱི་འདུག་ད། རྔུལ་ནག་རྒྱག་འགོ་བཙུགས་འདུག་ད། ཁྱེད་རང་ཚོ་སྟེ། ཨོ། དེའི་རྗེས་ལ་ང་ཚོ་གི་མའུན་ཊེན་པོ་ཟི་ཤན་ལ་ཤོག་ཨ། མའུན་ཊེན་པོ་ཟི་ཤན་ལ་མ་ཡོང་སྔོན་ལ་ང་ཚོ་དེ་རྐང་པ་གཉིས་དང་ལག་པ་གཉིས་མའུན་ཊེན་པོ་ཟི་ཤན་ལ་ག་འདྲ་ཡོང་གི་རེད། ངས་ཉིན་ནས་ཉིན་མ་ལབ་ཡོད་རེད། ལུས་སྦྱོང་གཞན་པ་ནང་དེ། ལག་པ་དེ་ཚིགས་ཐོག་དེ་དཔུང་པའི་བར་ལ་བཞག་པུས་མོ་དེ་སྐེད་པ་བར་ལ་བཞག་རེད་བ། སྐེད་པ་ཁ་ཐུག་བར་ལ། ད་དེ་སླེབས་ཚར་གཞུག་ལ། ཨ་ནི་ཁྱེད་རང་གི་རྐང་པ་གཡས་པ་དེ་ཁ་ཐུག་ཕར་བརྐྱངས་ས་ལ་བཙུགས། གཡོན་མ་དེ་ཁ་ཐུག་ཕར་བརྐྱངས་ས་ལ་བཙུགས། ད་བཙུགས་ཚར་སོང་ཨ། ད་འདི་nice plank position དཔེ་ཡག་པོ་ཅིག་སླེབས་ཡོད་རེད་བ། འདི་ལུས་སྦྱོང་འདི་མར་རྐུབ་མར་མ་ཕབ་པ། གནམ་ལ་ཡར་བཀྱག་མ་དྲགས་ཨ། འདི་ཁྱེད་རང་གི་དེ་གཟུགས་པོ་མགོ་ནས་ཅིག་རྐང་པ་མཐིལ་བར་དུ་ཁ་ཐུག་ཅིག་བཟོས། ད་དེ་ལ་དབུགས་ཡར་ཅིག་ལེན་ད། པུས་མོ་དེ་བསྐུམ་ཅིག་རྐུབ་དེ་ཕར་ནར། དབུགས་མར་བཏང་། གཅིག་བྱས། དབུགས་ཡར་ལེན། ཁྱེད་རང་མགོ་མ་ཚོས་དང་པོ་གཟིགས། དབུགས་མར་བཏང་། པུས་མོ་བསྐུམ་བྱས་ཕར་ནར། པུས་མོ་ས་ལ་མ་བཙུགས་པ་བྱེད་ར། གཉིས་བྱས། དབུགས་ཡར་ལེན། མདུན་ལ་རང་ཤ་པི་ལེང་ལ་ཤོག་དབུགས་མར་བཏང་། གསུམ་བྱས་ནར། དབུགས་ཡར་ལེན། རང་ཤ་ཕེབས་ཤོག་དབུགས་མར་བཏང་། བཞི་བྱས་ནར། དབུགས་ཡར་ལེན། མདུན་ལ་ཕེབས་ཤོག་ དབུགས་མར་བཏང་ནར། དབུགས་ཡར་ལེན་ལྔ་ཚར་སོང་ཨ། ཡང་བསྐྱར་ལྔ་ཡིན་ད། དབུགས་མར་བཏང་དྲུག་དབུགས་ཡར་ལེན་ཡིན་ད། དབུགས་མར་བཏང་བདུན། དཔེ་ཡག་པོ། དབུགས་ཡར་ལེན། དབུགས་མར་བཏང་བརྒྱད། ལཱསི་བདུན། ཐ་མ་གཉིས་རང་གཉིས་ཡིན་ད། དབུགས་ཡར་ལེན། དབུགས་མར་བཏང་དགུ། དཔེ་ཡག་པོ། འོ་སོ། དབུགས་ཡར་ལེན། ཨ་ནི་དབུགས་མར་བཏང་། བྱས་བྱས་པུས་མོ་ས་ལ་བཙུགས་བྱས། ཨ་ནི་དེ་དཔྲལ་ཀོ་དེ་ས་ལ་ཐུག་བྱས་རྐུབ་དེ་མར་སྟེང་ཁ་ལ་བཙུགས། ངལ་གསོ་དེ་ཞིག་རྒྱག་རོགས། དབུགས་རིང་པོ་ཡར་མར་ཐེངས་མ་གཉིས་གསུམ་ལེན། ད་ང་ཚོ་ལུས་སྦྱོང་གསུམ་པ་དེ་ཚར་སོང་ཨ། ད་ང་ཚོ་ལུས་སྦྱོང་བཞི་པ་དེ་ཡིན་ད། བཞི་པ་དེ་ལ་ཁྱེད་རང་ཚོ་རྐུབ་ས་ལ་བཙུགས་དེ་ར། རྐུབ་ས་ལ་བཙུགས་བྱས། ང་ཚོ་གི་ལག་པ་ཡི་གྲུ་མོ་ཞིག་འདུག་ཨ། འོ་འདི་ས་ལ་བཙུགས། མཉམ་དུ་འདུག་ཟིན། གྲུ་མོ་གཉིས་ཆ་ས་ལ་བཙུགས། རྐུབ་འདི་ས་ལ་བཙུགས་ར། པུས་མོ་གཉིས་ཆ་ཡར་བསྐུམ། དེ་སོང་ངལ་གསོ་རྒྱབ་ན་རྒྱབ། ལྷོད་ལྷོད་བྱས། ལག་པ་གཉིས་དེ་དེ་སྐེད་པ་ཟིན་ན་འགྲིག་རེད། ས་ལ་བཞག་ན་འགྲིག་རེད། ས་ལ་བཞག་ན་ཏོག་ཙམ་ཡག་ཡོད་ཀྱི་རེད། ད་དེ་ནས་ང་ཚོ་གི་མགོ་སྒུར་སྒུར་མ་བྱེད་པ་བྱས། ཕར་རྒྱབ་ལ་མ་བཏང་བ་བྱས། ང་ཚོ་མགོ་ནས་ང་ཚོ་སྐེད་པ་བར་དུ་ནམ་རྒྱུན་ཡར་ལངས་དུས་ཙམ་པ་ག་འདྲ་ཡོད་ཁ་ཐུག་རེད་བ། ད་ག་ནང་བཞིན་དེ་ལ་ཞུས་ཏོག་ཙམ་ཡར་ཅིག་གཟིགས། ང་ཚོ་རྐང་པ་གཉིས་ཆ་ཡར་བཀྱག་ཨུབས། གོ་ཨ། རྐང་པ་གཉིས་ཆ་ཡར་བཀྱག་བཀྱག་ཚར་ཕྱིན་ནས་རྐང་པ་གཅིག་མར་འཁྱེར་ཤོག་དེ་ལ་དབུགས་ཡར་ལེན། མར་བཏང་། གཅིག་བྱས། ང་ཚོ་གྲོད་ཁོག་འདི་ནས་ཡིན་ད། དབུགས་ཡར་ལེན། མར་བཏང་། གཉིས་བྱས། ད་འདི་དཔེ་ལས་སླ་པོ་འདུག་ན་ཁྱེད་རང་རྐང་པ་གཉིས་ཆ་མར་བཞག་ན་འགྲིག་རེད། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། དཔེ་ཡག་པོ་འདུག་གྲོད་ཁོག་ད་ཚིག་གེགས་འདུག་ད་རྐང་པ་མཇུག་ལོག་དབུགས་ཡར་ལེན། མར་བཏང་། གཅིག་བྱས། དཔེ་ཡག་པོ། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། ཝའོ། དབུགས་ཡར་ལེན། མར་བཏང་། ལྔ། ཧུ། འོ་སྟེ། ག་ལེ་ག་ལེ་བཞེངས་ཤིག་ཏོག་ཙམ་ངལ་གསོ་རྒྱབ། འདི་ལུས་སྦྱོང་བཞི་པ་དེ་ར། ད་ང་ཚོ་ལུས་སྦྱོང་ལྔ་པ་དེ་ད་འདི་ཏོག་ཙམ་དཀའ་ལས་ཁག་གནང་གི་ཡིན་ད། འོ་ཡ། ལུས་སྦྱོང་ལྔ་པ་མ་བཏང་སྔོན་ལ་ཁྱེད་རང་དང་པོ་གྲོད་ཁོག་སྒང་ལ་མར་ཉལ་ད་ར། མགོ་མ་བཙུགས་སྔོན་ལ། གྲོད་ཁོག་སྒང་ལ་མར་ཉལ། དེ་སོང་ངལ་གསོ་རྒྱབ། ལག་པ་གཉིས་ཤིག་འདུག་བ། དཔུང་པའི་བར་ལ་ཁ་ཐུག་དེ་ལ་བཞག་ཨ། ཁ་ཐུག་བཞག་བྱས་ནས་ལྷོད་བྱས་བསྡད། རྐང་པ་མཛུབ་གུ་རྩ་ཏོ་ཡར་ས་ལ་བཙུགས། ནང་ལ་ཡར་བདག་བྱེད་ར། གཟུགས་པོ་འདི་ག་ལེ་ཡར་བཀྱག་ཡར་བཀྱག་བྱས་ནས་ཕར་ང་ཚོ་ད་ཅི་མའུན་ཊེན་ཕྱིན་པ། པུས་མོ་ཁ་ཐུག་བཟོས་ནས་མའུན་ཊེན་ནི་ད་དེ་རིང་འདི་ལ། དེ་ནས་པུས་མོ་གཉིས་ཡར་བསྐུམ་བྱས་ནས་ད། མཆོང་ཐུབ་ཡིན་ན་མཆོང་། མཆོང་མ་ཐུབ་ན་གོམ་པ་བརྒྱབ་ནས་ཤོག་མདུན་ལ་ཡར་མཆོང་། མཆོང་ཐུབ་ཀྱི་མེད་པ་ཡིན་ན་ཁྱེད་རང་གོམ་པ་བརྒྱབ་ན་ཡོང་གི་འགྲིག་སྟེ། པུས་མོ་ཁ་ཐུག་བཟོས་སོང་ཨ། དེ་ནས་གོམ་པ་བརྒྱབ་ནས་རྐང་པ་གཉིས་ཆ་མདུན་ལ་ཡར་ལག་པ་གཉིས་ཀྱིས་དཀྱིལ་མ་ལ་འཁྱེར་ནས་ཤོག་ཨ་ནི་མགོ་སྒུར་སྒུར་བྱེད། པུས་མོ་ཏོག་ཙམ་བསྐུམ། ཁྱེད་རང་སྒལ་པ་ནད་པ་དེ་རིང་མ་ཡོང་ཡ་ཆེད་དུ་ར། དེ་ནས་ག་ལེ་ག་ལེ་རྒྱབ་ལ་མར་རང་འཇགས་མཆོང་། མཆོང་མ་ཐུབ་ན་གོམ་པ་བརྒྱབ། མའུན་ཊེན་བྱེད། དེ་ནས་ག་ལེ་ག་ལེ་མདུན་ལ་མར་གྲོད་ཁོག་རྩ་ལ་ཉལ། ང་ཚོ་ལུས་སྦྱོང་དང་པོ་དེ། འགོ་ཚུགས་སོང་ཨ། དེ་ཏོག་ཙམ་ཁྱེད་རང་དང་པོ་ང་ཚོ་སྦྱོང་བརྡར་མ་བྱེད་སྔོན་ནས་འགོ་ནས་ཅིག་ཡིན་ག་གཟིགས་ཡ་ཡིན་ད། ཁྱེད་རང་གཟིགས་ཨ། དང་པོ་འདུག་སེ་བསྡད་ཡོད་རེད་བ། རྐང་པ་མཛུབ་གུ་རྩ་ཏོ་ས་ལ་བཙུགས། བཙུགས་བྱས་གཟུགས་པོ་དེ་ཡར་བཀྱག་བཀྱག་ཚར་ནས་ང་ཚོ་མའུན་ཊེན་ལ་ཕར་ཕེབས། རི་རུ་བྱེད་ར། རི་རུ་བྱས་ནས་དེ་ནས་པུས་མོ་གཉིས་བསྐུམ་བྱས་ནས་མདུན་ལ་ཡར་མཆོང་། དེ་ལ་སྒུར་སྒུར་བྱས་ནས་ཏོག་ཙམ་བཞུགས། དེ་ནས་ག་ལེ་ག་ལེ་པུས་མོ་བསྐུམ་ནས་རང་འཇགས་ཕར་མཆོང་། མཆོང་ཚར་བ་དེ་ལམ་སང་མའུན་ཊེན་བྱེད། མའུན་ཊེན་བྱས་ནས་ག་ལེ་ག་ལེ་མར་གྲོད་ཁོག་སྒང་ལ་མར་ཉལ། འགོ་ཚུགས་སོང་ཨ། ད་དེ་ལ་ང་ཚོ་སི་ཀུན་སི་ཏོག་ཙམ་འདུག་ཨ། གལ་མ་རེད། ད་དེ་ནས་ཁ་ཡང་བསྐྱར་ཡིན་ད། ང་ཚོ་མཉམ་དུ་ཡིན་ད། ད་འདི་ད་ལྟ་དུས་ཚོད་དེ་ལ་ང་མཆོང་གི་མེད། གོམ་པ་རྒྱག་གི་ཡིན་ད། ཁྱེད་རང་གཟིགས་ཨ། ང་ཚོ་མཉམ་དུ་ཡིན་ད། རྐང་པ་མཛུབ་གུ་རྩེ་ཏོ་ནང་ལོགས་བརྡབ། གཟུགས་པོ་འདི་ག་ལེ་ཡར་བཀྱག་བཀྱག་ཚར་ནས་མའུན་ཊེན་ལ་ཕར་ཕེབས། ཕེབས་ཚར་བ་གཞུག་གུ་ལ་པུས་མོ་གཉིས་བསྐུམ་བྱས་ག་ལེ་ག་ལེ་ལག་པ་གཉིས་མདུན་ལ་ཡར་འཁྱེར་ནས་ཤོག་རྐང་པ་གཉིས་མགོ་སྒུར་སྒུར་གནང་། གནང་ཚར་སོང་། དེ་ནས་ག་ལེ་ག་ལེ་རྐང་པ་གཉིས་བྱས་ཕར་རྒྱབ་རང་འཇགས་རྒྱབ་ལ་འཁྱེར། རྒྱབ་ལ་འཁྱེར་བྱས་མའུན་ཊེན་ལ་ཕེབས། དེ་ནས་ག་ལེ་ག་ལེ་གྲོད་ཁོག་སྒང་ལ་མར་ཉལ། ཨོ་སི་ཏུ་བས་གོ་ཚོད་སོས་ཡིན་ད། ང་ཚོ་སྟོན་པ་སྦྱོང་བརྡར་ཐེངས་མ་ལྔ་གནང་གི་ཡིན་ད། རྐང་པ་མཛུབ་རྩེ་ཏོ་ནང་ལ་བརྡབ། གཟུགས་པོ་ཡར་བཀྱག་རྐང་པ་ཕར་རྒྱབ་ལ་ནར། ད་ད་ཅི་ང་ཚོ་རྐང་པ་གཡས་པ་མདུན་ལ་འཁྱེར་ཡིན་པ། གོམ་པ་རྒྱག་མཁན་ཡིན་ན་ད་གཡོན་མ་གོམ་པ་རྒྱབ། ད་མཆོང་མཁན་ཡིན་ན་རྐང་པ་གཉིས་ཀྱི་མཉམ་མཆོང་དགོས་རེད་བ། ནི་སྒུར་སྒུར་བྱས་ཏེ་ཞིག་བཞུགས། དེ་ནས་རང་འཇགས་པུས་མོ་མར་བསྐུམ་བྱས་མཆོང་། མཆོང་ཚར་ནས་མའུན་ཊེན་ཕར་ཕེབས། མའུན་ཊེན་ཐེངས་མ་གཉིས་འདུག་ཨ། དེ་ནས་ང་ཚོ་གྲོད་ཁོག་སྒང་ལ་མར་ཉལ། ཐེངས་མ་གཅིག་ཐེངས་མ་ད་དུང་བཞི་གནང་ཡིན་ད། གཟུགས་པོ་ཡར་བཀྱག་ཕར་ནར་དབུགས་མར་བཏང་། ཡར་མཆོང་། དབུགས་མར་བཏང་མཆོང་བག་དབུགས་ཡར་མར་ལེན་ཏེ་དབུགས་ཡར་མར་ལེན་ཏེ། ཨ་ནི་དེ་ནས་ག་ལེ་གྲོད་ཁོག་མར་ཉལ། ཐེངས་མ་གཉིས་ཚར་སོང་། གསུམ་ཡིན་ད། གཟུགས་པོ་ཡར་བཀྱག་མའུན་ཊེན། གོམ་པ་རྒྱག་མཁན་གོམ་པ་རྒྱབ། མཆོང་མཁན་མཆོང་། མར་བྱས་མཆོང་། མའུན་ཊེན་ཕེབས། དེ་ནས་མར་གྲོད་ཁོག་ལ་ཉལ། གསུམ་ཚར་སོང་། ཡང་བསྐྱར་གཉིས་ཡིན་ད། གཟུགས་པོ་ཡར་བཀྱག་ཡིན་ད་ཡིན་ད། ད་ང་ཚོ་ལུས་སྦྱོང་མཐའ་མ་དེར་ད། ཤུགས་ཆེན་ཏོག་ཙམ་གནང་གི་ཡིན་ད། འུ་ཅི། དེ་ནས་རྒྱབ་ལ་རང་འཇགས་ཕེབས། མའུན་ཊེན་ཕེབས། དེ་ནས་མར་གྲོད་ཁོག་ལ་ཉལ། དཔེ་ཡག་པོ། མཐའ་མ་དེ་ཡིན་ད། གཟུགས་པོ་ཡར་བཀྱག་མའུན་ཊེན་ཕེབས། གོམ་པ་རྒྱག་ནས་ཕེབས། སྒུར་སྒུར་བྱེད། གོམ་པ་རང་འཇགས་རྒྱབ། ཕར་མའུན་ཊེན་ཕེབས། ཨ་ནི་ག་ལེ་གྲོད་ཁོག་ལ་མར་ཉལ། ཨ་མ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 ། ཨོ་སི་ཏུ་བས། ད་དེང་སང་རྒྱབ་ལ་མར་ཉལ་ལྷོད་ལྷོད་བྱས་བསྡད་དེ། ད་ཁྱེད་རང་ཚོ་འདི་དངོས་གནས་ཚར་བ་ཡིན་ན་ང་ཚོ་རྒྱབ་ཁ་ལ། རྒྱབ་ལོག་རྒྱབ་ལོག་བྱས་རྐང་པ་གཉིས་པ་རེ་རེ་བཞིན་བསྡད། ལག་པ་གཉིས་འདི་གཟུགས་པོ་གཉིས་གཡས་གཡོན་ལ་བཞག་ཨ་ནི་ལྷོད་ལྷོད་བྱས་བྱས་ཤ་བ་སན་རེད་བ། དབུགས་རིང་པོ་ཡར་ལེན། ཁ་ནས་ཡར་དབུགས་ཡར་མར་ཐེངས་མ་གཉིས་གསུམ་བཏང་། ཏོག་ཙམ་ལྷོད་ལྷོད་མགྱོགས་པོ་ཆགས་ཀྱི་རེད། འགྲོ་ཕྱིན་ན་ཡག་པོ་འདུག་ཨ། དེ་ནས་ལྷོད་ལྷོད་བྱས་འདི་ལ་གཟུགས་པོ་གང་ཚ་ཕར་ལྷོད་ལྷོད་བྱས་ནས་བཞུགས། ཕར་ཉལ་ད་བྱས་ནས་ཨ་ནི་སྐར་མ་5་ཞིག་འདུག་ལྷོད་ལྷོད་བྱས་ནས་དབུགས་ཡར་ལེན། མར་བཏང་བྱས་གཟུགས་པོ་མགོ་རྩེ་ཏོ་ནས་བྱས་པའི་རྐང་པ་རྩེ་ཏོ་བར་དུ་ལྷོད་ལྷོད་བྱས་ནས་མར། ལྷོད་བྱས་པ་མར་སོ་སོའི་གཟུགས་པོ་འདི་སོ་སོ་མེད་པ་ནང་བཞིན་མར་དེ་ས་སྟེང་སྒང་ལ་གཡུག་ཞོག་པ། དེ་འདྲ་བྱས་པ་ན་ཁྱེད་རང་གཟུགས་པོ་དངོས་གནས་ཀྱི་ལྷོད་ཡངས་དེ་ཚོར་གྱི་རེད་བ། གཟུགས་པོ་ག་བ་ག་ས་ཡིན་པ་ནས་དམ་པོ་བྱས་ནས་ཟིན་མ་བསྡད་པ་བྱས། ཕར་གློད་བཏང་ཞིག་ལྷོད་ལྷོད་བྱས་ནས་བཞག་ཞིག་ཨོ་ཡ། དེ་ཁྱེད་རང་ཚོས་འདི་ཏོག་ཙམ་རྒྱུན་རིང་པོ་ཞུས་ན་ཡག་པོ་ཡོད། ལྷོད་ལྷོད་བྱས་བཞུགས། ཨ་ནི་ངེད་ཀྱིས་འདི་ལ་གལ་ཆེ་ཤོས་དེ་ཁྱེད་རང་ཚོ་ལ་ག་རེ་ལབ་ན། རེ་བ་རྒྱག་ཡིན་ལབ་ན། ཁྱེད་རང་ད་ལྟ་ལུས་སྦྱོང་ཚང་མ་ཏོག་ཙམ་ནམ་རྒྱུན་དུ་ངས་མ་ལབ་པ་ནང་བཞིན་གྱི་ཏོག་ཙམ་དཀའ་ལས་ཁག་ཡོད་རེད། ཁྱེད་རང་ཚོ་ཡག་པོ་བྱས་གཟིགས། སྦྱོང་བརྡར་མ་གནང་སྔོན་ལ། ངས་ང་མཉམ་དུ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 ་བྱས། གལ་ཆེན་པོ་མ་རེད། དཀའ་ཡི་དཀའ་ཡི་བྱས། གློག་བརྙན་དཀའ་ཡི་དཀའ་ཡི་བྱས་ནས་སོ་སོའི་གཟུགས་པོ་ལྟ། ག་འདྲ་འགྲིག་གི་འདུག་ལྟ། ཤེལ་སྒོ་མདུན་ལ་ཡོད་ན་ཡག་པོ་ཡོད། ང་ཅིག་བྱེད་སྟངས་དེ་ཡག་པོ་བྱས་ནས་ལྟ། ལྟ་བྱས་ནས་ནི་ད་100%་ནས་100%ངས་ཧ་གོ་སོང་། ངས་ནོར་འཁྲུལ་བྱེད་ཤེས་ས་མ་རེད་བསམ་པ་ཡིན་ན། དེ་ནས་སྦྱོང་བརྡར་གནང་དང་ར། གང་ཡིན་ཟེར་ན་ལུས་སྦྱོང་ཏོག་ཙམ་དཀའ་ལས་ཁག་དེ་ཚོ་གཟུགས་པོ་ལ་ཕན་ཐོགས་ཆེ་ཡོད་རེད། ཡེས། ཡིན་པ་ཡིན་ནའི་ཡང་གཟུགས་པོ་ལ་གནོད་ཡོང་ཡ་གི་ང་ཚོ་གི་རྒྱུ་རྐྱེན་ཅན་སི་ལབ་ར་ཨིན་ཇི་ནང་ནས་མང་ང་ཡོད་རེད་བ། བྱས་ཙང་ཁྱེད་རང་གཟབ་གཟབ་བྱས་གནང་ང་། ད་ལྟ་ང་ཚོ་གློག་བརྙན་ནང་སྦྱང་བའི་སྐབས་སུ་ལ་ཉེན་ཁ་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ང་ཚོའི་མི་མང་པོ་ཅིག་སོ་སོའི་གཟུགས་པོ་དོ་སྣང་ཡག་པོ་མ་བྱས་པ་བྱས་ར། ངས་བྱེད་ཐུབ་ཀྱི་བྱེད་བྱེད་གང་བྱུང་མང་བྱུང་བྱས་བཞག་པ་ན་གཟུགས་པོ་ལ་གནོད་སྲིད་ཀྱི་རེད། བྱས་ཙང་ང་གནོད་མ་ཡོང་བའི་ཆེད་དུ་ཁྱེད་རང་ཚོ་གཟབ་གཟབ་བྱས་ནས་གློག་བརྙན་ག་ཚོད་ཐེངས་མ་མང་པོ་ལྟ་དགོས་ན་ལྟ། ལྟ་བྱས་ནས་ནི་སྦྱོང་བརྡར་གནང་དང་ནི་ཕན་ཐོགས་དཔེ་ཆེན་པོ་ཡོད་རེད་ཞེས་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་། ཚང་མ་ལ་ས་ད་ལྕགས་པོ་བྱས་བྱས་ནང་ལྷོད་ལྷོད་བྱས་ཞུ་བའི་རེ་བ་ཡོད། ཨོ་ཡ། ཚེ་རིང་། བའི།